གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་ང་ཆེ་བོད་ཀྱི་སྲོལ་རྒྱུན་གྱི་སྐུ་གི་འགྲོ་ལུགས་གུས་པ་སྐོར་གྱི་ངོ་སྤྲོད་དེ་ཙམ་བཟོས་ཡོད་ན། སྤྱིར་བཏང་ང་རང་ཚོ་དེ་ནས་རང་བྱུང་གི་ཁོར་ཡུག་ཐུན་མོང་གི་ས་ཆ། དེ་ནས་སྐུའི་བྱ་འགུལ་ལ་སོགས་པའི་སྐབས་སུ་ང་རང་ཚོ་གི་དེ་ནས་ད་གཟབ་དགོས་རྒྱུ་འགྲོ་ལུགས་གུས་པ་ཟེར་དགོས་ན་འདྲ། མི་དང་མི་གི་བར་ལ་ཕན་ཚུན་དེ་ནས་འབྲེལ་བ་བཟོ་ས་སྐབས་ཀྱི་དེ་མཉམ་འཇོག་བཟོ་དགོས་རྒྱུ་སྐོར་གི། དེ་སྐོར་ལ་ང་ཚོས་མཉམ་འཇོག་བཟོ་ས་ཟེར་དགོས་ན་མང་པོ་ཟིག་ཡོད་གི་དེ་རེད་ཨ། དེ་ནས་ད་ང་ཚོ་དེ་ནས་བོད་ཀྱི་སྐུ་ས་ཟེར་བའི་སྐབས་སུ་ད་སྲོལ་རྒྱུན་གྱི་གནའ་བོའི་དུས་སྐབས་འདྲ་ཟིག་ཡིན་སོང་ན་ནི་དཔེ་བཞག་ན་གཅིག་གི་ད་དགོན་པ་འདྲ་འདྲ། གཅིག་གི་གནས་རི་འདྲ་འདྲ། དེ་ཚོ་དང་འབྲེལ་བ་ཅན་གྱི་ཡང་བྱ་བ་མང་པོ་ཡོད་ཀ། ད་ང་ཚོས་གཅིག་གི་དགོན་པ་འདྲ་ཟིག་ཡིན་སོང་ན་ད་གཅིག་ཡུལ་སྡེ་བ་ཟིག་གི་ས་ཆ་དེ་ན་དགོན་པ་དེ་ནི་ད་མི་ཚོ་གི་གཅིག་ཐུན་མོང་གི་བྱ་འགུལ་སྤེལ་ས་འདྲ་འདྲ། མི་ཚང་མ་དེ་ནས་ཚུར་ར་འཛོམས་ས་འདྲ་འདྲ། གཙོ་བོ་རེད་དེ་ཡོད་གི། དེ་ནས་དེའི་སྐབས་སུ་ང་རང་ཚོས་དེ་ནས་དགོན་པ་དེ་ཚོ་ལ་ལྟ་སྟངས་ཟེར་དགོས་ན། དེ་ནས་དགོན་པ་དེ་ཚོ་ང་ཚོས་དེའི་ཆི་ཟེར་དགོས་ན་ང་ཚོས་ཅིག་ཡང་སྤེལ་བའི་བྱ་འགུལ་དེ་ཚོ་ལ་ང་ཚོ་ཅིག་ཞུགས་རྒྱུ་གི་འགྲོ་ལུགས་གུས་པ་འདྲ་འདྲ། དེ་ཚོ་ཡང་དེ་མང་པོ་ཟིག་ཡོང་གི་ཡོད་རེད། དགོན་པའི་བྱ་འགུལ་དེ་ཚོའི་སྐབས་སུ་འདྲ་ཟིག་ཡིན་སོང་ན་ད་ང་ཚོས་དེ་ན་ཅིག་ངོ་མ་བཤད་སོང་ན་ཆོས་གི་འདོན་པ་རྐྱང་པ་མ་རེད། ཅིག་མི་མང་གི་ཟེར་དགོས་ན་འདྲ། ཅིག་སྡེ་བ་ཐུན་མོང་གི་བྱ་འགུལ་སྤེལ་རྒྱུ་ཡང་མང་པོ་ཡོད་དགོས་ནི་རེད། ད་དེའི་ནང་ན་ང་ཚོས་དེ་ནས་ཅིག་དཔེ་བཞག་ན་ཅིག་ལྷ་མཆོད་རྒྱུ། དེ་ནས་ཅིག་བསང་ཕུད་རྒྱུ་འདྲ་མོ་དང་། ད་དེ་ནས་ཅིག་སྐུ་རིམ་སྒྲུབ་རྒྱུ་ཟེར་ནི་འདྲ་མོ་དེ་ཚོ་ཡང་ཡོད་དགོས་ནི་རེད། དེ་དང་མཉམ་གཅིག་ཏུ་དེ་ནས་ཅིག་ད་དགའ་སྟོན་རྟེན་འབྲེལ་བཟོ་རྒྱུ། བྲོ་འཆམ་རྒྱུ། གླུ་ལེན་རྒྱུ་དེ་ཚོ་ཚང་མ་ཡང་དེ་ནས་དེ་དང་མཉམ་གཅིག་ཏུ་ཡོང་དགོས་ནི་རེད། ད་དེའི་ནང་ནས་ང་ཚོས་དེ་གལ་ཆེན་པོ་གཅིག་དེ་ཆི་རེད་ཟེར་ན། ང་ཚོས་ཅིག་ད་རི་བསང་རླུང་རྟ་ལ་སོགས་པ་བྱེད་པའི་སྐབས་སུ་འདྲ་ཟིག་ཡིན་སོང་ན། དེ་ནས་ད་གཙོ་བོ་དེ་ང་ཚོས་ད་ཡུལ་ལྷ་གཞི་བདག་ད་དེ་ཚོ་ཚང་མ་ལ་ཅིག་ད་ནོར་བསང་བཟོས་ནས་དཔེ་བཞག་ན་དེ་ཚོ་ཚང་མ་ལ་དྲི་མེད་ཟིག་ཕར་ར་ཅིག་ནོར་གྲུབ་འདྲ་མོ་སོང་ན། དེ་ཕར་ར་ང་ཚོ་གཙང་མ་བཟོས་ཡོད། དེ་ཆི་ཟེར་དགོས་ན་ང་ཚོས་ཅིག་ཡུལ་ཁམས་སྡེ་འབངས་ལ་ང་ཚོ་ཅིག་བཀྲ་ཤིས་པ་ཡོང་རྒྱུ་ད། ཅིག་ས་སེར་བཙའ་ཐན་ལ་སོགས་པ་དེ་འདྲའི་མེད་པ་གཏང་རྒྱུ་ད། དེ་ནས་ཅིག་ནད་མུག་མཚོན་འཁྲུག་ལ་སོགས་པ་ཞི་འཇགས་འགྲོ་རྒྱུ། དེ་འདྲའི་གི་ང་རང་ཚོ་དེ་ད་ཅིག་རེ་བ་ཟེར་དགོས་ན་འདྲ། དེ་མོ་གི་ང་རང་ཚོ་དེ་ནས་ཆི་ཟེར་དགོས་དེ་ནས་ཅིག་བསམ་བློ་གི་སློབ་གསོ་ཟིག་རེད། ང་ཚོས་དེ་འདྲའི་བཟོ་རྒྱུ་དེ་གི་གཙོ་བོ་དེ་མི་ཚོ་ལ་དཔེ་བཞག་ན་ང་ཚོས་ཅིག་ཐུན་མོང་གི་འདུ་ཤེས་ཟིག་ཆགས་ནས། ང་ཚོས་དེ་ནས་ང་ཚོ་ཁོར་ཡུག་ཡོད་ས་གི་ས་ཆ་དེ་ཚོ་ཚང་མ་དཔེ་བཞག་ན་ཤིང་ནགས་ལ་སོགས་པ་གང་བྱུང་མང་བྱུང་དེ་ནས་མར་ར་བཅད། དེ་ནས་ས་ཆ་ལ་སོགས་པ་ལ་དེ་ནས་ད་གད་སྙིགས་འདྲ་གི་འབག་བཙོག་བཟོ་རྒྱུ། དེ་ཚོ་ཚང་མ་བཀག་འགོག་བཟོ་ས་ཟེར་དགོས་ན་འདྲ། དེ་འདྲ་མི་ཡོང་རྒྱུ་གི་ང་ཚོ་ལ་ཅིག་དྲི་མེད་ཟིག་ཅིག་སྐུལ་མ་འདྲ་མོ་ཟིག་དཔེ་བཞག་ན་རི་གཙང་མ་དེ་ཚོ་ཚང་མ་ནི་ཆི་རེད། ང་ཚོ་དེ་ནས་སྤྱི་གི་ཐུན་མོང་གི་དེ་ནས་རྩ་ཆེན་གི་དེ་ནས་ད་ནོར་བུ་ཟིག་རེད། རེད། འདི་ཚོ་ཚང་མ་ང་ཚོ་ཆི་རེད་གཙང་མ་བཟོ་དགོས་རེད། གང་བྱུང་མང་བྱུང་དེ་གད་སྙིགས་འདོར་ཉན་ནི་མ་རེད། འདི་ཚོ་ཚང་མ་དེ་དཔེ་བརྗོད་ན་གལ་ཏེ་ཡ་ར་ཅིག་བཙོག་པ་བཟོས་སོང་ན་དེ་ཤུག་པ་འགྲོ་འདུག་དེ་ཚོ་ཚང་མ་དེ་དེ་ནས་ཕར་ར་སེལ་ཐབས་བཟོ་དགོས་ནི་རེད། ཅན་པོ་དེ་རེད། ང་ཚོས་དེ་འདྲའི་བཟོ་བའི་སྐབས་སུ་ང་ཚོས་དེ་ནས་གནས་རི་འདྲ་རྩ་ཆེན་དེ་ཚོ་འདྲ་ཟིན་སོང་ན་ད་ཅིག་རི་དྭགས་གཅན་གཟན་ལ་སོགས་པ་མང་པོ་ཡོད་ནི་རེད། དེ་ཚོ་ཚང་མ་སྲུང་སྐྱོབ་དགོས་ནི་རེད། གཅིག་ནས་བསམ་བློ་བཏང་སོང་ན་འདི་ཚོ་ཚང་མ་ཆི་རེད། ང་ཚོས་དེ་ནས་ཐུན་མོང་གི་ད་འདུ་ཤེས་ཟིག་གི་སྟེང་ནས་འཆམ་མཐུན་གྱི་སྤྱི་ཚོགས་ཟིག་འཛུགས་སྐྲུན་བཟོ་རྒྱུ་དེ། དཔེ་བརྗོད་ན་ང་ཚོ་གནས་རི་རྩ་ཆེན་དེ་ཚོ་ཚང་མ་ན་རི་དྭགས་ཡག་པོ་དེ་ཚོ་དགོས་ག་ང་ཚོ་ལ། དེ་མ་ཟད་དུ་ཕྱིར་ཤིང་ནགས་འདི་ཚོ་ཚང་མ་དེ་ནས་གཅད་འགྱོ་མི་ཉན་ག་དེང་སང་ང་རང་ཚོ་དེ་བོད་ཁུལ་གྱི་ཡུལ་སྐོར་ལྗོངས་རྒྱུ་ལ་སོགས་པ་འགྲོ་བའི་སྐབས་སུ་གཙོ་བོ་འགྲོ་ས་དེ་ཚོ་ཚང་མ་དེ་གང་རེད། ད་གནས་རི་ལྷ་མཚོ། དེ་ནས་དགོན་པ་ལྷ་ཁང་དེ་ཚོ་རེད་ཨ། དེ་ཚོ་ཚང་མ་ཕྱིར་ང་ཚོ་ཐུན་མོང་གི་འཛུགས་སྐྲུན་བཟོས་ཡོང་རེད། ཐུན་མོང་གི་སྲུང་སྐྱོབ་བཟོས་ཡོང་ནི་རེད། ང་ཚོས་དེ་ནས་ང་ཚོ་ཡིན་ན་དེ་ནས་ཕོ་བྲང་པོ་ཏ་ལ་རེད་མོ། ཕོ་བྲང་པོ་ཏ་ལ་འདྲ་ཟིག་ན་ཕྱོགས་གཅིག་ནས་བཤད་སོང་ན་དེ་ནས་ང་ཚོ་བོད་པ་གི་དེ་ནས་ཐུན་མོང་གི་རྒྱུ་གི་འཛུགས་སྐྲུན་བཟོས་ནས་ད་ལྟ་འཛམ་བུ་གླིང་གི་ལྟད་མོ་ལྟ་ཆོག་ག་ ཡིན་རྒྱུ་ཆི་རེད། ང་ཚོ་དེ་ནས་ཕོ་བྲང་པོ་ཏ་ལ་ནང་གི་ཅ་ལག་འདི་ཚོ་ཚང་མ་དེ་ཁྱིམ་ཚང་ཟིག་གི་བདག་པོ་བརྒྱབ་བསྡད་ཡོད་ན། དེ་ནས་དེང་སང་དཀར་པོ་ནག་ཧ་གོ་རྒྱུ་མ་རེད། དེ་ཚོ་ཚང་མ་དེ་གར་སོང་ཧ་གོ་རྒྱུ་མ་རེད་ང་ཚོས། རེད་ད། པོ་ཏ་ལ་ནང་བཞག་བཞག་ན། དེ་ནས་ང་ཚོ་ཐུན་མོང་གི་རྒྱུ་རེད། ད་ལྟ་ཡོད་རེད། ང་ཚོ་དེ་རྒྱལ་ཁབ་ཀྱི་རྒྱུ་རེད། རྒྱལ་ཁབ་ཀྱི་རྩ་ཆེ་གི་ང་ཚོ་དེ་ནས་ད་ཤུལ་བཞག་ཡིན་པ་མ་ཟད། འཛམ་གླིང་ཐུན་མོང་གི་དེ་ནས་སྤྱི་རྒྱུ་རེད་ཚར་རེད་དེ་རེད། དེ་ག་ནང་བཞིན་ང་རང་ཚོ་སོ་སོ་གི་ཕ་ཡུལ་གི་དགོན་པ་དང་ལྷ་ཁང་དེ་ཚོ་འདྲ་ཡིན་སོང་ན་ཡང་། དེ་ནས་ང་ཚོ་ཐུན་མོང་གི་འཛུགས་སྐྲུན་བཟོས་ཡོང་པ་རེད། ང་ཚོ་ལྟད་མོ་ལྟ་ས་རེད། བྱ་འགུལ་སྤེལ་ས་རེད། འདི་ཚོ་ཚང་མ་ཆི་རེད། ང་ཚོ་སྲུང་སྐྱོབ་བཟོ་དགོས་ཀྱི་རེད། ལྷག་པར་དུ་ང་རང་ཚོ་དེ་ནས་ཅིག་ཁྱིམ་ཚང་གཅིག་དང་མི་སྒེར་ཟིག་ན་ཡོད་ནི་གི་ཅ་ལག་ལྟ་བུ་མ་ཡིན་པ་གི། འདི་ཚོ་ཚང་མ་ནི་ཆི་རེད། ང་ཚོ་ཐུན་མོང་གི་རྒྱུ་རེད། ང་ཚོ་ཐུན་མོང་ལ་དེ་ནས་ཆི་རེད། ཕན་ཐོགས་བཟོ་ས་རེད། ཕན་ཐོགས་ཆི་འདྲ་བཟོ་དགོས་གི། དེང་སང་ང་ཚོས་དེ་ནས་ད་ཡུལ་སྐོར་ལྗོངས་རྒྱུ་ལ་སོགས་པ་འགྲོ་ན་དེ་རེད་ཡ། ང་ཚོ་བོད་འདྲ་ཡིན་ན་སྔོན་མ་དམིགས་བསལ་གི་བཤམས་སྟོན་ཁང་ཟེར་རྒྱུ་འདྲ་མོ་དེ་འདྲ་ཡོད་མ་རེད་ཡ། དེ་ང་ཚོ་བཤམས་སྟོན་ཁང་རེད། རེད། ད་ང་ཚོ་བོད་ཀྱི་རིག་གནས་ལ་རྒྱུས་ལོན་ཟིག་བཟོ་དགོས་ན། ད་ནི་འདི་ནང་ན་ཚང་མ་ཡོད་རེད། དཔེ་བརྗོད་ན་ཅིག་རི་མོ། དེ་ནས་ཅིག་ད་སྐུ་གསུང་ཐུགས་རྟེན་ལ་སོགས་པ། དེ་ནས་ཅིག་རིག་གནས། ཅིག་ད་ཅིག་ཅ་ལག་འདྲ་མ་འདྲ་ཚང་མ་དེ་ན་ཡོད་རེད། ད་དེ་དང་མཉམ་གཅིག་ཏུ་ཆི་རེད། དེ་ནས་ཅིག་ལོ་རྒྱུས། དཔེ་བརྗོད་ན་ཐང་ཁ་ཟིག་གི་ནང་ན་དེ་ནས་ཅིག་མིའི་རིགས་བྱུང་ནོ་གི་ལོ་རྒྱུས་དང་བཅས་པ། ཅིག་ང་ཚོ་དེ་ཅིག་ས་གནས་གི་ཅིག་དཔེ་བརྗོད་ན་འཕེལ་རྒྱས་ལ་སོགས་པ་དེ་ཚོ་ཚང་མ། དེ་ནས་ང་ཚོས་ཅིག་རྩ་ཆེན་པོ་གི་ཅིག་རིན་པོ་ཆེ་དང་། དེ་ནས་ང་ཚོ་ཆི་རེད། ས་གནས་གི་ལག་རྩལ་དེ་ཚོ་ཚང་མ། ད་ནི་ང་ཚོས་དེ་ནས་བཤམས་སྟོན་བཟོས་ཡོད་འདྲ། དེ་ནས་ང་ཚོ་ས་ཆ་ན་ལག་རྩལ་འདི་མོ་ཡོད་ནི་རེད། གནའ་སྔོན་མ་ང་ཚོས་ཅིག་ལོ་ངོ་བརྒྱ་ཚོ་མང་པོ་སྔོན་གི། སྟོང་ཚོ་མང་པོ་སྔོན་གི་འདི་འདྲས་བཟོས་ཡོད་ནི་རེད། དེ་ནས་ང་ཚོ་ས་ཆ་ན་འདི་འདྲས་མི་སྐད་གྲགས་ཅན་གི། དེ་ནས་ད་ལྟ་འདི་འདྲས་བཟོ་བཞིན་པ་རེད། དེ་ཚོ་ལྟ་བུ་རེད། ལོ་རྒྱུས་འཕེལ་རིམ་ཁྲོད་དུ་མདོ་དབུས་མཐོ་སྒང་གི་མི་རྣམས་ཀྱིས་མི་དང་མིའི་བར། མི་དང་རང་བྱུང་ཁམས་བར་གྱི་ཞི་བདེ་འཆམ་མཐུན་གྱི་འཚོ་བ་རོལ་བའི་ཆེད་དུ་གོས་ལུགས་རིག་གནས་ཕུན་སུམ་ཚོགས་པ་ཞིག་བཏོད་ཡོད་དེ། རང་བྱུང་ཁམས་དང་སྤྱི་པའི་དགོན་པ་སོགས་ནི་ཐུན་མོང་གི་ཁོར་ཡུག་དང་ཐུན་མོང་གི་སྤྱི་རྫས་ཡིན་པས། ཐུན་མོང་གིས་ལོངས་སུ་སྤྱད་ཅིང་ཐུན་མོང་གིས་སྲུང་སྐྱོབ་བྱེད་ཅིང་ཇི་སྲིད་བར་མི་རབས་ནས་མི་རབས་རྒྱུན་འཛིན་བྱེད་སྲོལ་ཡོད། འོ་ན་མདོ་དབུས་མཐོ་སྒང་གི་མི་རྣམས་ཀྱིས་ཐུན་མོང་གི་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཚུལ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་ནི་རེད། མི་རབ་ཟིག་གིས་ཡུལ་ཁམས་སྡེ་འབངས་ཀུན་གྱི་སྤྱི་དོན་བྱེད་བཞིན་རང་དོན་ཕུན་སུམ་ཚོགས་པ་འགྲུབ་ནི་རེད། དེ་རེད། ང་ཚོས་དེ་ནས་སྤྱི་དོན་སྒྲུབ་དགོས་ཀྱི་རེད། སྤྱི་དོན་འདི་ཆི་རེད། ངོ་མ་བཤད་ན་རང་དོན་རེད་པ། ང་ཚོས་ས་ཆ་དེ་ཚོ་གི་ཅིག་གནས་རི་ལྷ་མཚོ། ཁོར་ཡུག་དེ་ནས་ཅིག་རི་ཆུ། དེ་ནས་ཅིག་དགོན་པ་ལ་སོགས་པ། འདི་ཚོ་ཚང་མ་ཆི་རེད། ང་ཚོ་ཐུན་མོང་གི་རྒྱུ་ཟིག་རེད། དེ་ཚོ་ཚང་མ་སྲུང་སྐྱོབ་དང་། དེ་ནས་དེ་ཚོ་ཚང་མ་གི་དེ་ནས་སྤྱི་དོན་སྒྲུབ་ན་ཡིན་གྱི་ང་རང་ཚོ་དོན་དག་སྒྲུབ་གི་ཡོད་རེད། ང་སྒེར་གི་དོན་དག་ཡང་རེད། དེ་ནས་ང་ཚོས་རི་བསང་རླུང་རྟ་ལ་སོགས་པ་བཟོ་རྒྱུ་འདི་ནི་ཕྱོགས་གཅིག་ནས་བཤད་ན་ང་ཚོ་ཡང་དུས་ཆེན་བཟོས་ནས། ང་ཚོ་སྐྱིད་པོ་ཡོང་ས། ཚང་མ་འདུ་འཛོམས་བཟོས་ནས་གཅིག་གཅིག་ལ་རྒྱུས་ལོན་བཟོ་ས། ཐུན་མོང་གི་བྱ་བ་ལ་ཕན་ཚུན་བར་དུ་ནས་ད་ཅིག་བསམ་བློ་བརྗེ་རེས་བཟོ་ས། ཉམས་མྱོང་བརྗེ་རེས་བཟོ་ས་དེ་འདྲ་ཟིག་རེད། ཡིན་ན་ཡང་དེ་ནས་ང་ཚོས་མཚམས་མཚམས་ཀྱི་ལས་ཀ་ཡང་དེ་ལ་འགལ་བ་ཅན་གྱི་ལས་ཀ་མཚམས་མཚམས་ཀྱི་ཡོང་གི་ཡོད་ནི་རེད། དེ་རེད། དཔེ་བཞག་ན་ང་ཚོས་རི་བསང་རླུང་རྟ་དེ་ཚོ་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོས་དེ་ནས་ས་ཆ་འགའ་རེ་ནས་ཅིག་རླུང་རྟ། དེ་ནས་ཇོ་དར། དེ་ནས་ཕྱར་བའི་ཆེད་དུ་ཤིང་མང་པོ་དེ་ནས་གཅོད་ཀྱི་ལྟ་བུ། ལྷག་པར་དུ་ང་ཚོ་དེ་ཤིང་ད་ལྟ་ང་ཚོ་དེ་ཆུང་ཆུང་ཡར་སྐྱེ་བཞིན་པ་གི་དེ་ནས་ཅིག་ད་ཤིང་ནགས་ཆུང་ཆུང་དེ་ཚོ་ཚང་མ་མང་པོ་བཅད་ནས་བརྒྱ་ཚོ་སྟོང་ཚོ་མར་བཅད་འཇོག་རྒྱུ། ད་སྔོན་དེ་འདྲ་ཡོད་ཨ། འགའ་རེ་གི་ས་ཆ་ན། དེ་ཚོ་འདྲ་ཡིན་ན་ཆི་རེད། ངོ་མ་བཤད་ན་ང་ཚོས་དེ་ནས་ལས་ཀ་ཡག་པོ་སྒྲུབ་པའི་ཞོར་གི་འདི་ལ་ང་ཚོས་དྲི་མེད་ཟིག་ཡང་བསམ་བློ་མ་བཏང་ནི་གི་གནོད་པ་ཆེན་པོ་ཡོང་གི་འདུག་མི་འགའ་རེ་ཟེར་གི་འདུག་ག་ཤིང་སྡོང་པོ་མི་ཚད་གཅིག་གི་ཚད་ཙམ་ཟིག་གི་ཧ་ལམ་བཤད་ན་སྲོག་ཆགས་ང་ཚོ་དེ་མིག་གིས་མཐོང་བ་དང་མི་མཐོང་བ་གི་སྲོག་ཆགས་ཧ་ལམ་བཤད་ན་དུང་ཕྱུར་གཅིག་ཙམ་ང་ཚོ་དེ་ནས་ད་ཤིང་སྡོང་པོ་དེ་ལ་བརྟེན་འཚོ་གནས་བྱེད་དགོས་པ། དེ་ལ་བརྟེན་འཁོར་སྐྱོད་བྱེད་དགོས་པ་དེ་འདྲ་རེད་ཟེར་གི་འདུག་ག་དུང་ཕྱུར་གཅིག་རེད་ཨ། དེ་འདྲ་ཡིན་ན་ང་རང་ཚོ་གི་དེ་ནས་ཤིང་སྡོང་པོ་དེ་མི་ཚད་ལོང་བ་གཅིག་དཔེ་བརྗོད་ན་ཤིང་ནགས་ཟིག་མི་ཚད་ལོང་བ་གཅིག་བཅད་སོང་ན། དེ་ཚོ་ཚང་མ་དེ་ནས་གཅིག་བྱས་ན་ང་ཚོ་དེ་འཚོ་གནས་མེད་པ་བཏང་བ། དེ་ཚོ་ཚང་མ་གཅིག་བྱས་ན་སྲོག་དང་བྲལ་བ། མདོ་དོན་བཤད་ན་དེ་འདྲའི་ང་ཚོ་གནོད་པ་ཆེན་པོ་ཡོང་གི་ཡོད་པ་དེ་ང་ཚོས་དེ་ནས་ཡང་བསམ་བློ་མ་བཏང་ས་ཟིག་ཡིན་ས་རེད། དེ་འདྲ་མོ་རེད། དེ་ནས་ན་ནིང་ད་ལོ་ང་ཚོ་དེ་ནས་འདི་བོན་གཏེར་མཚོ་གཏེར་བཟོ་རྒྱུ། ད་ལྟ་དཔེར་ན་ཅིག་ས་གཏེར་མཚོ་གཏེར་བཟོ་རྒྱུ། ད་ལྟ་འདི་སྦ་རྒྱུ་འདྲ་འདྲ་དེ་ཚོ། དེ་ཚོ་འདྲ་ཟིག་སོང་ན་ཡིན་རྒྱུ་ནི་སྔོན་མ་ང་ཚོས་དེ་ནས་ང་ཚོའི་བསམ་བློ་གི་འདུ་ཤེས་ནང་ནས་ང་ཚོས་དེ་ནས་ས་གི་བཅུད་འདི་ཚོ་ཚང་མ་དེ་གཏེར་ཁ་འདྲ་གང་བྱུང་མང་བྱུང་སྔོག་འགྲོ་མི་ཆོག་རྒྱུ། དེ་ཚོ་ཚང་མ་གང་ཚོ་དེ་ད་ཅི་ང་ཚོས་ཆེད་དུ་དགོས་དེ་ད་རུང་སྔོག་འགྲོ་མི་ཆོག་པ་མ་ཟད་དུ་དེ་ལ་ཡ་ར་ཅིག་ཁ་གསོ་ཉམས་གསོ་འདྲ་མོ་བཟོས་ནས་ང་ཚོས་ད་བོན་གཏེར་ཟེར་ན་མ་ཟེར་ང་ཚོས་རིན་པོ་ཆེ་དང་དེ་ནས་འབྲུ་སྣ་དང་རྩ་ཆེན་པོ་གི་དེ་འདྲའི་གི་ཆེད་དུ་ང་རང་ཚོ་དེ་ནས་ཅིག་རྒྱུ་རྫས་མང་པོ་ནང་ང་བཅུག་གི་ད་དེ་ཚོ་དེ་ནས་ས་ཞ་བ་སྦ། མཚོ་ནང་ང་སྦ་དེ་འདྲའི་བཟོ་གི་ཡོད་ནི་རེད་མོ། ད་ང་ཚོ་དེ་ཁོར་ཡུག་སྲུང་སྐྱོབ། དེ་འདྲའི་གི་དེ་བསམ་བློ་ཧ་ཅང་ཡག་པོ་ཟིག་རེད་བསམ་གི་འདུག་ངས། རེད། ད་ཡིན་ན་ཡང་ང་ཚོས་ན་ནིང་ད་ལོ་ཡང་དེ་ལ་དེ་ཙི་ཟིག་ཅིག་གི་ལྡོག་ཕྱོགས་གི་གནས་ཚུལ་འགའ་རེ་ཅིག་ཡོང་གོ་རེད། ད་མ་ཐི་ང་ཚོ་དེ་གྲོང་པ་ནང་ནས་ཅིག་བོན་གཏེར་ཡིན་ཟེར་གྱི་མདོ་དོན་ཅིག་བསྟན་པའི་འདྲ་མ་འདྲ་ནང་ལ་དེ་ནས་ཅིག་ཅ་ལག་ཆེ་གི་བླུག་ཤི་གོ་མ་ད་རང་རང་སོ་སོ་བླུག་མ་རེད་ཨ། གནའ་སྔོན་མ་འདྲ་དེ་ནས་རང་རང་སོ་སོ་དེ་ནས་གྲ་སྒྲིག་བཟོས་ཡོང་པ་རེད། ད་ངོ་མ་ཅན་གྱི་རིན་པོ་ཆེ་རྩ་ཆེན་དེ་ནས་ཅིག་འབྲུ་རིགས་དེ་ནས་དག་མ་དེ་ཚོ་རེད། དེང་སང་འདྲ་ཡིན་ན་ད་དེ་ནས་ཀ་ཤི་གྲོང་པ་ནང་གི་ཉོས་ཡོང་ནི་རེད། དེ་ན་ཆེ་ཧ་གོ་གོ་མ་རེད། བོན་གཏེར་རེད་ཟེར་གོ་རེད། དེ་ཚོ་ཚང་མ་དེ་དེ་ནས་ཆི་རེད། མཚོ་ནང་གཡུག་གི་ཡོད་ནི་རེད། ས་ནང་སྦ་གི་ཡོད་ནི་རེད། ད་དེ་གི་གཅིག་བྱས་ན་ང་ཚོས་སྔོན་མ་ནང་བཞིན་གི་ཁོར་ཡུག་ལ་དེ་ནས་ཅིག་ས་བཅུད་ཡུལ་བཅུད་འགྲོ་རྒྱུ་ཕར་ཞོག་དེ་འབག་བཙོག་བཟོས་ནས། ད་ན་ནིང་གཞེས་ནིང་ང་ཚོས་འདི་གཉན་པོ་གཡུ་རྩེ་ལ་སོགས་པའི་ནང་ན་ད་ཁོར་ཡུག་སྲུང་སྐྱོབ་བཟོ་ནི་གི་མི་ཚོ་གི་དེ་ནས་ས་ར་མང་པོ་དེ་འདྲའི་ལེན་གི་འདུག་ག་ང་ཚོས་རེད། དེ་ཚོ་ཚང་མ་ལ་དེ་ནས་ཆི་རེད། ད་ནང་ན་དེ་ནས་རྟེན་རྫས་དེ་ཚོ་ཚང་མ་ཡག་པོ་ཡོད་ས་མ་རེད། དེ་ནས་དེ་ཚོ་ཚང་མ་དྲི་མའི་ཟིག་ཅིག་གི་ད་ང་ཚོས་ཅིག་གནའ་སྔོན་མ་གི་ནང་བཞིན་དུ་དེ་ནས་ས་ད་ཅིག་ཆུ་ལ་སོགས་པ་དང་མཉམ་དུ་འཕྲོད་ནི་གི་དེ་མོ་མ་རེད། དེ་ནས་ཅིག་ད་ཅ་ལག་དེ་ཚོ་ཚང་མ་དེ་ཁོར་ཡུག་ལ་འབག་བཙོག་བཟོ་ས་འགྱིག་གི་རིགས་འདྲ་མོ་དེ་འདྲ་རེད་འདུག་ག་རེད། དེ་མོ་འདྲ་ཟིག་སོང་ན་འདི་ཚོ་ལ་ང་ཚོ་ཡང་གཟབ་དགོས་ས་ཡིན་ས་རེད། ང་ཚོས་དེ་ཡང་མཉམ་འཇོག་མ་བཟོས་སོང་ན་ཕན་ལས་གནོད་པ་ཆེ་གི་འདུག་ག་དེ་ནས་རླུང་རྟ་འདྲ་ཟིག་སོང་ན་རླུང་རྟ་དེ་སྔོན་མ་ང་ཚོ་བཏགས་རྒྱུ་གི་རླུང་རྟ་དེ་ཚོ་ཚང་མ་ནི་དེ་ནས་རེད་དག་མ་རེད། དེའི་སྟེང་ལ་ང་ཚོས་དེ་ནས་ཅིག་ཤིང་གི་པར་ཤིང་པར་ལ་སོགས་པ་དེ་ནས་པར་རེད་ད། དེ་ནས་རླུང་རྟ་ཡར་ཤར་གོ་རེད། ཤོག་གུ་བཏང་བར་ན་ཤོག་གུ་དེ་ཚོ་ཚང་མ་ང་ཚོ་དེ་ཅིག་ད་འགྱིག་འབྲུ་དེ་འདྲའི་མི་འདྲེན་ནི་གི་དེར་དགོས་ནི་རེད། ང་ཚོས་དེ་གཙང་མ་རེད། རེད། ད་དེང་སང་འདྲ་ཟིག་སོང་ན་ད་ང་ཚོའི་རླུང་རྟ་དེ་ཚོ་ཚང་མ་དེ་ཕལ་ཆེར་མང་པོ་དེ་ད་རུལ་མི་འགྲོ་ནི། ཅིག་གང་བྱུང་མང་བྱུང་ཚོ་དེ་ཅིག་ས་བཞག་པ་སོང་ན་ད་ཅིག་འགྱིག་རེད། དེ་ཚོ་ཚང་མ་དེ་འདྲའི་མ་རེད། ང་ཚོ་དེ་ད་ཡུན་རིང་གནས་ཐུབ་རྒྱུ་དེ་འདྲའི་གི་གྲས་རེད་ཡ། དེ་ཚོ་ཚང་མ་དེ་གི་ད་ཁོར་ཡུག་ལ་གནོད་པ་ཡང་ཆེན་པོ་འགྲོ་གོ་ནི་ཟེར་འདུག་ཡིན་ན། དེ་མོ་ཡིན་ན་ང་ཚོས་ཡང་དེ་ནས་དེ་སྐོར་ར་ཡང་ང་ཚོས་ལས་ཀ་ཡག་པོ་སྒྲུབ་དགོས་ནི་དང་ལས་ཀ་ཡག་པོ་སྒྲུབ་རྒྱུ་དེ་ཡང་ང་ཚོ་དེ་ང་ཚོས་ཅིག་ཚན་རིག་དང་མཐུན་པ་བྱས་ན་འདྲ་མོ། དོན་དག་དེ་ནི་ང་ཚོས་རྒྱུ་མཚན་ཡོད་པ། དེ་ནས་མཐའ་འབྲས་ཡག་པོ་ཡོང་རྒྱུ་གི་ལས་ཀ་ང་ཚོས་བསམ་བློ་གཏང་རྒྱུ། དེའི་སྟེང་ན་ང་ཚོ་དེ་ནས་མཉམ་འཇོག་དགོས་ས་རེད། མདོ་དབུས་མཐོ་སྒང་གི་སྲོལ་རྒྱུན་གྱི་ཁོར་ཡུག་སྲུང་སྐྱོང་ཐད་ནས་བཤད་ན། ཕྱི་པའི་ཡུལ་ལྷ་གཞི་བདག་དང་གནས་རི་དང་གནས་མཚོ་སོགས་ལ་ཤིང་མི་གཅོད་པ་དང་ས་མི་བརྐོ་བ། རྡོ་མི་གཅོག་པ། ཆུ་མི་བཀྲུས་པ། དེར་གནས་པའི་སྲོག་ཆགས་ལ་འཚེ་བ་མི་བྱེད་པ། གད་སྙིགས་དང་ཤ་ཟས་སོགས་ཀྱིས་འབག་བཙོག་མི་བྱེད་པ། གཞན་ཡང་ས་གཏེར་དང་མཚོ་གཏེར་སྦས་ནས་ས་བཅུད་ཡུལ་བཅུད་གསོ་སྲོལ་ཡོད། འོ་ན་མདོ་དབུས་མཐོ་སྒང་གི་མི་རྣམས་ཀྱིས་ཐུན་མོང་གི་སྤྱི་རྫས་ལ་སྲུང་སྐྱོང་བྱེད་ཚུལ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་ལྟ་དེ་མ་ཡིན་ནི་གི་ང་ཅིག་གི་ཅིག་རི་ངོ་ཟིག་ག་སོང་ན་ད་གང་བྱུང་མང་བྱུང་དེ་ཤིང་བཅད་མི་ཆོག་རྒྱུ། ཨོ་དེ་ནས་མེ་བཏང་མི་ཆོག་རྒྱུ། ཐ་ན་ང་ཅིག་ཅིག་དཔེ་བརྗོད་ན་ཅིག་རི་ངོ་གི་མ་ར་ཅིག་རྡོ་ཅིག་ས་རྡོ་ལ་སོགས་པ་དཔེ་བརྗོད་ན་ཅིག་རབ་རྡོ་འདྲ་འདྲུད་མི་ཆོག་རྒྱུ། དེ་འདྲ་བཤད་སྲོལ་ཡོད། ང་ཅིག་རབ་རྡོ་ང་ཅིག་དེ་རི་ངོ་གི་མ་ར་རྡོ་མ་ར་དེ་ནས་ད་ཅི་དགོས་དེ་ནས་འདྲུད་རྒྱུ་འདྲ་འདྲ་དེ་ཚོ། ཟེར་རྒྱུ་དེ་ནས་རབ་རྡོ་དེ་འདྲུད་ན་ཚོ་དེ་ཅིག་འབའ་འབུ་སྲོག་ཆགས་མང་པོ་འོང་ཚོ་དེ་ནས་བསད་འགྲོ་དགོས་ཟེར་འདྲ་དག་གཅིག་རེད། གཉིས་རེད། ད་རུང་ཆི་རེད། དེ་ནས་རབ་རྡོ་འདྲུད་རྒྱུ་དེ་ད་ང་རང་ཚོ་དེ་ས་ཆ་གི་ད་མི་གི་ཚེ་སྲོག་ལ་ཉེན་ཁ་བཟོ་དགོས་འདྲ། དཔེ་བརྗོད་ན་ང་ཡུལ་གི་ལ་མགོ་ན་ཡོད་ན་ངས་རབ་རྡོ་ཟིག་འདྲུད་སོང་ན་དེ་ནས་རི་ཤོར་ན་མི་སུ་འགྲོ་གི་ཡོད། སེམས་ཅན་ཅི་འདྲ་ཡོད། དེ་ཚོ་ལ་ང་ཚོས་མཉམ་འཇོག་མ་བཟོས་པ་རེད་འདུག་ག། དེ་ཚོ་ཚང་མ་དེ་ཕན་ཚུན་ལྟ་ཤེས་པ། ཁོར་ཡུག་ལ་ང་ཚོ་མཉམ་འཇོག་ཤེས་པ། དེ་ནས་ང་ཚོ་ཐུན་མོང་གི་ཆེད་དུ་དགོས་ན་དེ་ནས་ཅིག་འཚོ་བ་སྐྱེལ་སྟངས་ཟེར་དགོས་ན་འདྲ། ཕན་ཚུན་གཅིག་གིས་གཅིག་ལ་ང་ཚོ་དེ་གནོད་པ་མེད་པ། གཅིག་གིས་གཅིག་ལ་ང་ཚོ་དེ་ནས་ཅིག་ད་མཉམ་གནས་ཐུབ་པ་གི་དེ་འདྲའི་གི་ང་ཚོ་དེ་ནས་བསམ་བློ་ཏག་ཏག་ཡིན་ས་རེད། མེ་འདྲ་འདྲ་ཟིན་སོང་ན་དེ་ནས་ད་རི་སང་ལུང་རྟ་འདྲ་བཟོ་ན་མེ་བཏང་དགོས་འདྲ། དེ་མིན་ན་ང་ཚོ་དེ་ད་རི་ལ་འགྲུལ་པ་འདྲ་འགྲོ་ན་ང་ཚོ་དེ་ནས་ཅིག་ཇ་བསྐོལ་རྒྱུ་ལ་སོགས་པ་ཟ་མ་ལས་རྒྱུ་དེ་འདྲ་བཟོ་དགོས་དགོས་འདྲ། དེའི་སྐབས་སུ་ང་ཚོ་མེ་འདྲ་ཟིན་སོང་ན་དེ་མེ་ལ་ཧ་ཅང་གཟབ་གཟབ་བཟོ་འདྲ། ང་ཚོ་དཔེ་བཞག་ན། ཕྱི་ནས་ད་ཇ་ཟིག་བསྐོལ་ནས་འགྲོ་རན་དུས་དེ་ནས་མེ་དེ་ངེས་པར་དུ་གསོད་དགོས་རེད། ཡང་ན་ཕར་ར་གསོད། ད་དེ་ནས་དཔེ་བཞག་ན་ཇ་གི་འཕྲོ་མ་དང་ཡང་ན་ཆུ་ང་ཚོ་གསར་པ་བླངས་ནས་དེ་ཚོ་ཚང་མ་གི་དེ་ནས་མེ་དེ་ཕར་ར་བསད། མེ་དེ་ང་ཚོ་དེ་ནས་མར་ར་ད་ཆི་ཟིག་གོ་དེ་ནས་ད་ཤག་ཤག་བཟོས། དེ་འདྲ་མ་བཟོས་སོང་ན་ང་ཚོ་དེ་རི་མེ་འཆོར་ནི་རེད་ཟེར། རི་མེ་འཆོར་རྒྱུ་དེ་ཧ་ཅང་དེ་ནས་ཚབས་ཆེན་པོ་བརྩི་ནི་རེད། ཕྱོགས་གཅིག་ནས་བཤད་ན་ང་ཚོས་ད་ཅིག་ངོ་མ་ཅིག་འབའ་འབུ་སྲོག་ཆགས་ལ་སོགས་པ་དེ་ནས་ཧ་ཅང་མང་པོ་དེ་ནས་ད་ཚེ་སྲོག་བྲལ་འགྲོ་ནི་རེད། དེ་ལ་སྡིག་པ་ཚབས་ཆེན་པོ་བརྩི་ནི་རེད། ཡང་ང་རང་ཚོ་དེ་ནས་གོང་དུ་ཞུས་པ་རེད་ནི་ཁོར་ཡུག་ད་ཤིང་སྡོང་པོ་གཅིག་ཡར་ར་སྐྱེ་དགོས་ན་ལོ་དེ་ནས་ཁྲི་20 30 40 50 དེ་འདྲ་འགྲོ་དགོས་འདུག་ག་ད་ཤིང་སྡོང་པོ་ཆེན་པོ་ངོ་མ་ད་དཔེ་ན་ང་ཚོ་ཅིག་གདོད་མའི་ཅིག་ནགས་ཚལ་སྟུག་པོ་ཟིག་དེ་འདྲ་ཟིག་ལྟ་བུ་གྲུབ་དགོས་ན་ད་ཅིག་ལོ་ངོ་ཕལ་ཆེར་སྟོང་ཕྲག་མང་པོ་འགོར་གི་འདུག་ག་དེ་འདྲ་ཟིག་ང་ཚོ་དེ་ནས་མེ་རག་ཅིག་ཤོར་སོང་ན་ད་དེ་ཚོ་ཚང་མ་དེ་ད་ཧ་ལམ་བཤད་ན་ཅིག་ཉི་མ་གཅིག་གཉིས་ཀྱི་ཚང་མ་མེད་པར་འགྲོ་རྒྱུ་རེད། དེའི་ཕྱིར་ན་ང་ཚོས་དེ་མེ་ར་འཆོར་རྒྱུ་འདི་ནི་ཧ་ཅང་གི་དེ་ནི་སྡིག་པ་ཚབས་ཆེན་པོ་ཡིན་ནི་རེད་ཟེར་རྒྱུ་གི་དེ་འདྲའི་གི་དེ་བཤད་པ་དང་། མེ་ར་དེ་ནི་བཏང་རྒྱུ་འདི་ནི་ཆི་རེད་ན་ང་ཚོ་དེ་ནི་ཅིག་ཁོར་ཡུག་ཟེར་དགོས་ན་འདྲ། ཡང་ན་ང་ཚོ་ཅིག་ས་ཕྱོགས་ལ་གནོད་པ་ཆེན་པོ་ཡིན་ནི་རེད་ཟེར་རྒྱུ་དེ་འདྲའི་བཤད་གི་ཡོད་ནི་རེད། དེ་རེད། དེ་ནས་ང་ཚོས་མི་གཞན་ལ་མཉམ་འཇོག་བཟོ་རྒྱུ་གི་སྟེང་ནས་དཔེ་བཞག་ན། ང་ཚོས་དགོན་པ་ལྟ་བུ་ཟིག་གི་ནང་འགྲོ་དགོས་ན་ཟེར། ཚོགས་ལྟ་བུ་ཟིག་འཚོགས་དགོས་ན་ཟེར། ང་ཚོས་དེ་ནས་ད་ཅིག་ཞྭ་མི་གོན་རྒྱུ། དེ་ནས་དགོན་པ་འདི་ནང་འགྲོ་དགོས་ན་ལྷམ་ཕུད་རྒྱུ། དེ་ཚོ་ཚང་མ་ཡང་དེ་ནས་གཙོ་བོ་དེ་ད་ང་ཚོའི་བརྩི་བཀུར་ཟིག་ཡང་རེད། དེ་ནས་མི་གཞན་ལ་བརྩི་བཀུར་ཟིག་ཡང་རེད། ཡང་ན་ང་ཚོའི་ལྷ་ལ་དེ་ནས་དྲི་མེད་ཟིག་ཆེ་བ་བརྩི་འཇོག་ཟིག་ཡང་རེད། དེ་མ་ཡིན་པ་ད་རུང་ང་ཚོས་ཅིག་དཔེ་བཞག་ན་སྒོག་པ། ཅིག་ཟ་མ་འདྲ་ཟིག་ནང་ཅིག་ཟ་བའི་སྐབས་སུ་སྒོག་པ་ཟོས་མི་འགྲོ་རྒྱུ་ལྟ་བུ། སྒོག་པ་ཟ་རྒྱུ་དེ་ཚོ་ཚང་མ་དེ་ཕྱོགས་གཅིག་ནས་བཤད་ན་ལྷ་ཡ་ཕོག་ཐུག་ག་འགྲོ་གི་ཡོད་ནི་ཡིན་གྱི་རེད་པ་རེད། ཡིན་ན་ཡང་ང་ཆེ་མི་ད་ཚེ་སྒོ་དེ་མཉམ་དུ་འགྲོ་བའི་སྐབས་སུ་གཞན་པ་ལ་དེ་ནས་ད་དྲི་བཙོག་པ་དང་། གཞན་པ་ལ་ང་ཚོ་དེ་ཚེ་སྣང་བ་མ་སྐྱིད་པ་དེ་འདྲ་ཡོང་གི་ཡོད་ནི་རེད། དེ་ཚོ་ང་ཚོ་དཔེ་བཞག་ན་མི་དང་ང་ཆེ་ལྷ་ཟེར་ན་མ་ཟེར་ན་དོན་དག་སྟེང་གི་ང་ཚོ་དེ་ནས་ཅིག་གི་དེའི་ཆེད་དུ་གོ་ན་ང་ཚོ་ཅིག་བརྩི་བཀུར་ཟིག་དེ་ཅིག་གི་ཚང་མ་ལ་དེ་ནས་སྐྱིད་པོ་བདེ་མོ་ཟིག་ཁོར་ཡུག་བསྐྲུན་རྒྱུ་གི་བསམ་བློ་ཡག་པོ་ཟིག་རེད་དེ་རེད། དེ་ནང་བཞིན་རེད། དེ་ནས་ངས་བཤད་དཔེ་བཞག་ན་ད་ཅིག་གཅིན་བཏང་རྒྱུ་ལྟ་བུ་འདྲ་འདྲ། དྲི་མ་བཙོག་པ་བཟོ་རྒྱུ་དེ་ཚོ་ཚང་མ་ཡང་རེད། དཔེ་བཞག་ན་ངས་ལྷམ་གོན་ནས་སོང་ན་ད་ཅིག་ཕྱི་ལོགས་གི་ཅིག་ས་རྡུལ་འདྲ་མང་པོ་ཁུར་ཡོང་ནི་རེད། དེ་ཚོ་ཚང་མ་ཡང་ང་ཚོས་དེ་ནས་ད་དེ་ཆེད་དུ་གི་ཐུན་མོང་གི་སྐྱེ་ས་ལྟ་བུ་ལ་བརྩི་བཀུར་གི་རྣམ་པ་དེ་འདྲའི་ཟིག་ཡིན་གྱི་དེ། ད་ངོ་མ་ང་ཚོ་དེ་ནས་ཆེད་དུ་དེ་ནས་ཕྱོགས་བསྡོམས་འདྲ་མོ་དེ་འདྲའི་ཟིག་རེད། ད་ནས་ང་ཚོ་དགོན་པ་ལྟ་བུ་ལ་དེ་འདྲའི་འགྲོ་བའི་སྐབས་སུ་འདྲ་ཟིན་སོང་ན་ད་ང་ཚོས་ད་མཆོད་མཇལ་འགྲོ་རེད། མཆོད་མཇལ་བཟོ་དགོས་ཀྱི་རེད། མཆོད་མཇལ་བཟོ་བའི་སྐབས་སུ་འདྲ་ཡིན་སོང་ང་ཅིག་དཔེ་བཞག་ན་ཅིག་སྐུ་རྟེན་ལ་སོགས་པ་འདྲ་ན་དེ་ནས་ཅིག་ལག་པ་ང་ཚོས་དེ་ནས་ད་ངོ་སྤྲོད་བཟོ་དགོས་ན་འདྲ། ཡང་ན་ཅིག་དྲི་བ་བཟོ་དགོས་ན་འདྲ། དེའི་སྐབས་སུ་འདྲ་དེ་ནས་ལག་པ་ཚོ་འདི་འདྲའི་བཟོས་ནས་ཡང་ན་ཅིག་ཐལ་མོ་འདྲ་བཞག་རྒྱུ་དེ་འདྲའི་མ་གཏོགས་སུ་ང་ཚོས་དཔེ་འདི་ཆི་རེད་དེ་འདི་ག་འདི་རེད་ཟེར་རྒྱུ་ལ་སོགས་པ་དེ་མཛུབ་མོ་བཙུགས་རྒྱུ་འདྲ་འདྲ་དེ་ཚོ་ཚང་མ་དེ་ཡང་ང་ཚོས་དེ་འདྲའི་འགྲོ་ལུགས་མ་ཤེས་པའི་རྟགས་ཤིག་རེད། ང་རང་ཚོ་དེ་སྤྱིར་བཏང་མི་ཟིག་ཡིན་སོང་ནའང་ཅིག་མཛུབ་གུ་བཙུགས་རྒྱུ་དེ་དེ་འདྲ་ཡག་པོ་བརྩི་དགོས་མ་རེད། དེ་ཚོ་ལ་དེ་ལས་ཀྱང་ང་ཚོས་དེ་ཅིག་མཛུབ་མོ་བཙུགས་ནས་སྐད་ཆ་བཤད་རྒྱུ་ལྟ་བུ་དང་། དེ་ལས་ཀྱང་དེ་ཚོ་ལ་ང་ཚོས་ཅིག་དཔེ་བཞག་ན་ཅིག་རྩེད་མོ་རྩེ་ས་འདྲ་ཚོ་ཅིག་ཨོ་འདི་གཅིག་དང་འདྲ་གི་གཉིས་དང་འདྲ་གི་དཔེ་བཞག་ན་ཡང་ན་ཅིག་ང་ཚོས་ཅིག་རོགས་པ་ཟིག་དང་ཨོ་འདི་ཁྱོད་དང་འདྲ་གི་ང་དང་འདྲ་གི་ཟེར་རྒྱུ་ལྟ་བུ་འདྲ་འདྲ། ཡང་ན་དེ་ལ་དེ་ཅིག་ལྷག་པར་དུ་ང་ཚོས་ཅིག་དམའ་འབེབས་ཀྱི་རྣམ་པ་དེ་ཚོ་ཚང་མ་དེ། དེ་ནས་ང་རང་ཚོ་དེ་ནས་ཅིག་རང་གི་རིག་གནས་ལ་ཅིག་དགའ་ཞེན་དང་ཅིག་ཆོས་ལུགས་གོམས་འདྲིས་ལ་དེ་ནས་ཅིག་དད་ཞེན་ལ་སོགས་པ་ཡོད་ནི་ཟིག་གི་མི་མ་ཟད་ད། སྤྱིར་བཏང་དེ་ནས་ཅིག་ཁྱོད་རང་ད་དེ་འདྲའི་གི་ད་དགའ་ཞེན་དད་པ་ལ་སོགས་པ་མེད་ས་ཟིག་ཡིན་སོང་ན་ཡང་དེ་ནས་གཞན་པ་གི་ས་ཆ་གི་འགྲོ་ལུགས་དང་གཞན་པ་གི་དད་ཞེན་ལ་སོགས་པ་ངེས་པར་དུ་བརྩི་བཀུར་དགོས་གི་ཡོད་རེད། རེད། དེ་ལ་བརྩི་བཀུར་མ་ཤེས་ན་དེ་ནས་ཁྱོད་གཞན་པའི་ས་ཆ་ནས་ཁྱོད་ཡག་པོ་ཡོང་གི་མ་རེད། ད་ཁྱོད་རང་འདྲ་ཡིན་ན་དེ་མི་ཁྱོད་རང་གི་དེ་བྱང་ཚད། ལྟ་རྒྱ་མཐོང་རྒྱ། རིག་གནས་ཀྱི་ཆུ་ཚད། དེ་མཚོན་དགོས་འདྲ། ཁྱོད་ཤེས་མི་ཤེས་དོན་དག་རེད་མ་གཏོགས་སུ། ཁྱོད་དེ་འདྲའི་ང་ཚོ་ཅིག་ཁྱོད་ཅིག་ཕོ་ཤེད་ཆེན་མོ་ཡིན། ཁྱོད་བུ་དགའ་མོ་ཡིན་ནས་དེ་ལ་དེ་མགོ་མི་སྒུར་བ། དེ་ལ་ང་ཚོ་ཅིག་བརྩི་བཀུར་བཟོ་མི་དགོས་རྒྱུ་དོན་དག་དེ་མ་རེད། དེ་ནས་ང་རང་ཚོས་དེ་ནས་ཅིག་ལྷག་པར་དུ་དོན་དག་སྟེང་གི་འདི་ཡང་ང་ཚོས་དེ་ཅིག་བསོད་ནམས་ཟེར་གི་འདུག་རྒྱུ་དེ་ཡང་མ་མཐར་ཡིན་ན་མི་གཞན་གི་མིག་ལམ་གི་ཁྱོད་ནི་ཁྲིམས་ཆི་རེད། ཁྲིམས་ཟིག་ཅིག་གི་ལྟ་ས་དེ་འདྲའི་གི་ཡག་པོ་ཟིག་མེད་ཀྱི། ཨོ་འདི་ད་ཅིག་ཆི་རེད། མི་དེ་འདྲ་ཡག་པོ་ཟིག་མ་རེད་བསམ་གྱི། ཨོ་འདི་ད་ཆི་རེད། ང་ཚོ་ལ་བརྩི་བཀུར་བཟོ་གི་མི་འདུག་བསམ་གྱི། དེ་ནས་ཁྱོད་ལམ་འགྲོ་ཡོད་ཀྱི་མ་རེད། ཁྱོད་ཁ་ལས་དགེ་རྒྱུ་མ་རེད། ད་བསོད་ནམས་མཛད་ན་མ་མཛད་ང་རང་ཚོ་དེ་ནས་ཕྱོགས་གཅིག་ནས་བཤད་ན་དེ་ད་དེ་རེད། ཁྱོད་རང་གི་ང་ཚོ་དེ་ཅིག་ཁ་རྗེ་དབང་ཐང་ཉམས་ས་རེད་འགྲོ་དགོས་རེད། དེ་རེད། འདི་ནས་ང་ཚོས་ས་ཆ་གང་ང་སོང་ན་ས་ཆ་གང་གི་འགྲོ་ལུགས་དང་བསྟུན་དགོས་ཟེར་བ་ནང་བཞིན་རེད། ང་ཚོ་དེ་ནས་མི་དམངས་བཅིངས་འགྲོལ་དམག་དེ་ང་ཚོ་བོད་ས་ཆ་ལ་བསྐྱོད་པའི་སྐབས་སུ་དམག་སྡེ་18པ། དེ་ནས་དེའི་སྐབས་སུ་སྒྲིག་ལམ་ཟིག་ཡོད་ནི་རེད། ད་ཆི་རེད། བོད་ས་ཆ་ལ་འགྲོ་སྐབས་ཀྱི་ང་ཚོ་དེ་ནས་སྒྲིག་ལམ་ཟིག་དོན་ཚན་30ཐམ་པ་དེ་འདྲ་ཅིག་ཡོད་འདྲ། ད་ལྟ་ང་ཚོ་དེ་ནས་ད་ལྟ་ཡོད་རེད། ཡིག་ཆ་དེ་ཡོད་རེད། དེའི་ནང་ན་དེ་ནས་གཙོ་བོ་དེ་ཆི་རེད། བོད་ས་ཆ་ལ་འགྲོ་ན་ཟེར། མི་དམངས་བཅིངས་འགྲོལ་དམག་དེ། དེ་བོད་ཀྱི་འགྲོ་ལུགས་གུས་པ་དེ་ཚོ་ལ་བརྩི་བཀུར་བཟོ་དགོས་ནི་རེད་ཟེར། དེ་ནས་ཆོས་ལུགས་དད་པ་ལ་ང་ཚོ་ཆི་རེད་དགོས་ན་དེ་ནས་བརྩི་བཀུར་བཟོ་དགོས་ནི་རེད་ཟེར། ད་དེ་ནས་དཔེ་བཞག་ན་ཅིག་དགོན་པ་ཟིག་གི་ནང་འགྲོ་ན་ཡང་ད་ཅིག་ཅིག་གི་གང་བྱུང་མང་བྱུང་གི་དེ་ནས་སྐུ་གསུང་ཐུགས་རྟེན་ལ་སོགས་པ་མི་རེག་རྒྱུ། དེ་ནས་ཁ་ལུད་མི་འཕེན་རྒྱུ། ཕྱི་འགྲུལ་མི་གཏོང་རྒྱུ། ད་དེ་ཚོ་ཚང་མ་ང་ཚོ་དེ་སྒྲིག་ལམ་ནང་བཞག་ཡོད་འགྲོ་ང་ཚོ། དེ་ནས་དགོན་པའི་ཐག་ཉེ་ནས་ཀྱི་རི་དྭགས་བསད་ཀྱི་འདྲ་འདྲ། ཤིང་ནགས་གཅོད་ཀྱི་འདྲ་འདྲ། དེ་ཚོ་བཟོ་མི་ཆོག་རྒྱུ། ད་རུང་བོད་པ་དང་ཐུག་ན། དཔེ་བཞག་ན་ཅིག་ཕན་ཚུན་སྐད་ཆ་བཤད་ན་ཡང་ན་དེ་འདྲའི་ཆེ་གོ་འབྲེལ་བ་བཟོ་བའི་སྐབས་སུ་འདྲ་ཟིན་ན་ཅིག་ཅ་ལག་འདྲ་ཕར་ཕན་ཚུན་ལྟ་རེས་འདྲ་བཟོས་ན་ལག་པ་ཁ་ཡ་གི་ཡང་ན་ཅིག་ལག་པ་གཡོན་མ་འདྲ་དེ་ནས་མ་ཡིན་པ་གི་ལག་པ་གཉིས་གི་དེ་ནས་ཡར་གུས་པའི་ཚུལ་དང་སོགས་དེ་ནས་ལྟ་རེས་བཟོ་རྒྱུ་འདྲ་འདྲ། ད་རུང་དེ་ནས་ང་ཚོས་ད་བོད་ས་ཆ་ལ་འགྲོ་བའི་སྐབས་སུ་ངེས་པར་དུ་ཆི་རེད། དེ་ནས་མི་རིགས་ཀྱི་གོམས་སྲོལ་དང་དེ་ཚོ་ལ་བརྩི་བཀུར་བཟོ་བའི་ཆེད་དུ་ཚང་མས་བོད་སྐད་སྦྱང་དགོས་རྒྱུ། ང་ཚོ་ཚང་མས་དཔེ་བཞག་ན་ང་ཚོ་མི་རིགས་ཡིན་ན་ཆོག་གི། ང་ཚོ་རྒྱལ་ཁབ་ཡིན་ན་ཆོག་གི། ང་མི་དཔེ་བཞག་ན་ཅིག་ང་ཚོ་ཕ་ཡུལ་ཡིན་ན་ཆོག་གི། དེ་ཚོ་ཚང་མ་དེ་ང་རང་དང་འབྲེལ་བ་ཅན་ཟིག་ཡིན་པ་དང་། དེ་ཚོ་ཚང་མ་ལ་དེ་ནས་དཔེ་བཞག་ན་གནོད་པ་ཅན་ཟིག་རེད་སོང་ན་ང་རང་གི་དེའི་ཟུར་ནས་དཔེ་བཞག་ན་ཅིག་ཁེ་ཕན་ཐོབ་གི་མེད་ཀི་ད། ཁེ་ཕན་ཐོབ་གི་མེད་པ་མ་ཟད་དུ་ང་རང་ལ་དེ་གནོད་པ་ཆེན་པོ་ཡོང་གི་ཡོད་ཀི་དེ་ང་ཚོ་ཤེས་དགོས་པ་རེད། མདོར་ན་ང་རང་ཚོས་དེ་ནས་ང་ཚོ་ཁོར་ཡུག་དང་ཐུན་མོང་ལ་བསམ་བློ་བཏང་ཤེས་པ་དང་། འདིའི་ཆེད་དུ་ང་ཚོ་དེ་ནས་མི་བྱང་ཚད་མཐོན་པོ་ཟིག་བཟོ་རྒྱུ་དེ། དེ་ནས་ང་ཚོ་འོས་འགན་ལྟ་བུ་ཟིག་རེད་ལ། དེ་ནས་རང་གི་བྱང་ཚད་ལ་རག་ལས་པ་དང་། མི་རང་གི་བསམ་བློ་གི་ཆུ་ཚད་མཐོ་དམན་ལྟ་རྒྱ་ཆེ་ཆུང་དེ་ལ་ཐུག་ཡོད་པ་རེད། འཇིག་རྟེན་གཏམ་དཔེ་ལ་རྒྱ་མཚོ་མ་བསྡད་ན་ཉ་མོ་མི་ཤེས་ཅེས་པ་ལྟར། ཐུན་མོང་གི་ཁོར་ཡུག་ཏུ་ཕྱི་པའི་དགོན་སྡེ་སོགས་ཀྱི་གམ་དུ་བཅར་ཏེ། ཆོས་སྟོན་ཆོས་རྗེ་ཞལ་གྱི་ཞྭ་མོ་ཕུད་པ་སོགས་གུས་འདུད་བྱས་པ་ལས་སྐད་ཅོར་རྒྱག་པ་དང་ཆང་ཐལ་མོ་ལ་རོལ་བ། རྩེད་མཚར་བྱེད་པ་སོགས་མ་གུས་པའི་རྣམ་འགྱུར་ཡོངས་སུ་སྤོང་གི་ཡོད། ཨོ། གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་འདི་ནས་ང་ཚོས་ད་ང་ཚོས་དེ་ནས་སྐྱུར་རྫས་ལ་གཅེས་སྤྲས་བཟོ་རྒྱུ་དང་བདག་པོ་བཟོ་རྒྱུ་དེ་སྐོར་གྱི་ཁ་བརྡ་དྲི་མེད་བཟོས་ན་བསམ་བྱུང་། ང་རང་ཚོ་དེ་ནས་ཐུན་མོང་ལ་དབང་ནི་གི་སྐྱུར་རྫས། ལྷག་པར་དུ་གྲོང་ཁྱེར་ལ།